འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་ལྟ་རིང་འདིར་སྐོར་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུས་ཟེར། ད་ལྟ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནང་ལོགས་ལ་དམིགས་བསལ་གྱི་ཛ་དྲག་གནས་ཚུལ་ཐོན་ཡོད་པ་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ཛ་དྲག་གི་དམག་འཁྲུག་ཐོག་སྒོ་ཇེ་ཆེར་འགྲོ་བཞིན་པའི་ཁྲོད་ནས་ཨ་མི་རི་ཀ་གི་ཉི་མ་གཅིག་གི་ནང་ལོགས་ལ་དྲག་རྒོལ་ཚབས་ཆེན་གཉིས་ཨི་རན་གྱི་ཐོག་ལ་བྱས་པའི་གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་ལྟ་ཕྱི་ཟླ་7པའི་གི་ཚེས་པ་15ལ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་གོང་ཞུས་ལྟར་ཧ་ཅང་ཛ་དྲག་ཆེ་བའི་གི་ཐོག་ནས་ཨ་མི་རི་ཀ་དང་ཨི་རན་གཉིས་བར་ལ་ད་དམག་འཁྲུག་འགྲོ་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེའི་གི་ཁྲོད་ནས་ད་གནས་ཚུལ་དམིགས་བསལ་གཅིག་ཐོན་བསྡད་པ་ཛ་དྲག་དེ་ཅི་རེད་ཟེར་ཙམ་པ། ད་ཨ་མི་རི་ཀ་གི་ཉི་མ་གཅིག་གི་ནང་ལོགས་ལ་ཨ་ནི་ཚབས་ཆེ་བའི་གི་དྲག་རྒོལ་གཉིས་མཐུད་མཐུད་མཐུད་ཨི་རན་གི་ཐོག་ལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་དང་འབྲེལ་བའི་ཐོག་ནས་གནས་ཚུལ་ཐོན་པ་ལྟ་བ་ཡིན་ན། ད་དྲག་རྒོལ་དང་པོ་འདི་འདྲ་ཡིན་ན་ཨ་མི་རི་ཀ་གིས་ཨི་རན་གི་ཐོག་ལ་བྱེད་རྒྱུ་དེ། ད་ཁོ་རང་ཚོ་གི་ཕ་ནི་དུས་ཚོད་ཀྱི་བརྩིས་པ་ཡིན་ན་ཨ་ནི་ཞོགས་པ་ཆུ་ཚོད་6པ་ཚེ་ནང་ལོགས་ལ་ཨ་ནི་དྲག་རྒོལ་དང་པོ་དེ་བྱས་པ་ཟེར་གི་རེད་བ། དེ་འདྲ་རེད་དེ་ཤག་ཕྱི་ཟླ་7པའི་གི་ཚེས་པ་15། 15མ་རེད། 15ཉིན་མོ་ལ་ཕྱི་ཟླ་7པའི་གི་ཚེས་པ་15ཉིན་མོ་གི་ད་ཞོགས་པ་ཆུ་ཚོད་6པ་ལ་ཨ་ནི་དྲག་རྒོལ་དང་པོ་དེ་བྱས་པ་ཟེར་ནས་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དྲག་རྒོལ་འདི་གི་དུས་ཡུན་འདྲ་ཡིན་ན་ཕལ་ཆེར་བཤད་སྲོལ་བྱས་པ་ཡིན་ན་ཆུ་ཚོད་7ཙམ་གི་རིང་གི་དམག་གི་དཔུང་འཇུག་ཟེར་གྱི་རེད་བ། ཆུ་ཚོད་7ཙམ་རིང་ལ་ཕར་ནང་དྲག་རྒོལ་བྱས་ཚུལ་ཟེར་གྱི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་ནང་ལོགས་ནས་ད་དྲག་རྒོལ་བྱེད་ས་གཙོ་བོ་དེ་ད་ལྟ་སེན་ཊི་ཁོམ་ལབ་ཡ་ཨ་མི་རི་ཀ་གི་དམག་སྤྱི་ཁྱབ་ཁང་འདི་གི་བཤད་སྲོལ་བྱས་པ་ཡིན་ན་ཨ་ནི་ཨི་རན་གི་བདེ་སྲུང་གི་ལྟེ་གནས་དང་དེ་བཞིན་གྱི་འབར་མདེལ་གྱི་ལྟེ་གནས་འཕུར་གྲུ་དང་ད་དེ་འདྲ་གི་ལ་དམིགས་ནས་རྒྱབ་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་ད་དེ་ཚོ་ནང་ལོགས་ནས་གཙོ་བོ་དྲག་རྒོལ་ད་རེས་ཕོག་ས་གཅིག་འདྲ་དེའི་ནང་ཨ་ནི་ཨི་རན་གྱི་ལྷོ་ཕྱོགས་ལ་ཡོད་པའི་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་ད་དེའི་གི་ཐད་ཀར་དེ་ནང་ལ་ཡོད་པའི་གི་དེ་དང་འབྲེལ་བ་ཟེར་གྱི་རེད་བ། དེ་ནང་ལ་ཡོད་པའི་གི་ཨི་རན་གྱི་གལ་ཆེ་བའི་གི་གླིང་ཕྲན་ཅིག་འདུག་གླིང་ཕྲན་དེ་གི་མིང་ལ་ཡོངས་གྲགས་ཀྱི་ཐོག་ནས་འདི་ལབ་འདུག Greater Tunb ལབ་འདི་འདྲ་ཅིག་ལབ་འདུག་ད་འདི་ལ་དྲག་རྒོལ་བྱས་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་ད་འདི་ནང་ལ་དྲག་རྒོལ་བྱས་ནས་སེན་ཊི་ཁོམ་གི་བཤད་སྲོལ་བྱས་པ་ཡིན་ན་འདི་ནང་ལ་ཡོད་པའི་གི་ཨི་རན་གི་ད་ག་རེ་ལབ་དགོས་རེད། མཚོན་ཆ་དེ་འདྲའི་དགྲ་བོ་གི་རྒྱབ་ཡོང་དུས་འདི་ཚོ་འགོག་སྲུང་བྱེད་ཡག་གི་ཁོ་རང་ཚོ་གི་དམིགས་བསལ་གི་ད་མཚོན་ཆ་དེ་ཚོ་ཡིན་ན་གཙོ་བོ་གྲུ་གཟིངས་སྒང་ལ་ཡོད་འཇོག་ཟེར་གི་རེད་བ། འབར་མདེལ་འགོག་སྲུང་བྱེད་མཁན་གི་མཚོན་ཆ་གི་མ་ལག་ད་དབྱིན་ཇིའི་ནང་ལབ་པ་ཡིན་ན་anti-ship missile ལབ་ནས་ད་གང་ལྟར་དེ་འདྲའི་གཏོར་རྒོལ་གཏོང་རྒྱུ་དང་དེ་བཞིན་གི་ནི་འཕུར་གྲུ་དེ་འདྲའི་རྒྱབ་ས་གི་དམིགས་བསལ་གི་མཚོན་ཆ་གི་ད་མ་ལག་འདྲ་ཡོད་རེད་བ། Drone launch pad ལབ་ཡ་ད་དེ་འདྲ་ལ་རྒྱབ་ཚུལ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་འདུག་དེ་ད་རེས་ཀྱི་གླིང་ཕྲན་འདི་Greater Tunb ལབ་ཡ་འདི་འདྲ་ཡིན་ན་གླིང་ཕྲན་གཞན་པ་དང་མ་འདྲ་བ་གི་དམིགས་བསལ་གྱི་ཆི་ཟེར་དགོས་རེད་གོ་བཙན་ས། བཙན་ས་ལབ་དུས་ཙམ་པ་ད་དེ་ཨི་རན་གྱིས་ཧ་ཅང་གལ་ཆེན་པོ་བརྩིས་ནས་ཨ་ནི་འདིའི་གི་བདེ་འཇགས་དང་དེ་འདྲ་གི་ཐོག་ནས་ཡིན་ན་ཧ་ལས་པ་གི་བཙན་པོ་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་རྦད་དེ་ར་བ་དེ་འདྲ་གི་བཀབ་ནས་ཧ་ལས་པ་གི་ས་ཆ་བཙན་པོ་ཡིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ལ་ད་རེས་ཀྱི་དྲག་རྒོལ་བྱས་ནས་དེ་ས་ཆ་འདི་ཡིན་ན་ད་གནད་འགག་ཆེ་བའི་གི་ཕ་ནི་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་དེའི་གི་ཐོག་ལ་ཡོད་ནས་དུས་ཨ་ནི་འདིའི་གཙོ་བོ་འདི་ཡར་མར་འགྲོ་དུས་བཀག་སྡོམ་བྱེད་མཁན་གི་ཨི་རན་གྱིས་བེད་སྤྱོད་གཏོང་ནས་གཙོ་བོ་ཅིག་ཆགས་ཀྱི་ཡོད་པའི་གི་རྒྱུ་མཚན་དེ་ནི་ཨ་ནི་ས་ཆ་འདི་ལ་ཁོ་རང་ཚོ་གི་དམིགས་བསལ་གྱི་བཙན་པོ་ད་ར་བ་དེ་འདྲ་བཀབ་ནས་ཆི་ཟེར་དགོས་རེད་ཅིག་དྲག་རྒོལ་ཐེབས་རྒྱུ་དང་དེ་འདྲ་དམིགས་བསལ་གྱི་ད་སྲུང་སྐྱོབ་འདྲ་མ་སོང་ན་དེ་འདྲ་ཡོད་པ་ཤེས་བསྡད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་དེ་ཤག་དེ་དང་མཉམ་དུ་ད་གཞན་པ་ཨི་རན་གྱི་གྲུ་ཚུགས་གྲོང་ཆེན་ཅ་བ་ཧར་པོར་ཊི་ལབ་ཡ་དེ་འདྲ་ཅིག་འདུག་ད་དེ་ནང་ལ་ཨ་ནི་ཅིག་ད་རེས་དྲག་རྒོལ་བྱས་ནས་དེ་ནང་ལ་ཡོད་པའི་གི་གྲུ་ཚུགས་ཀྱི་ད་ཡར་མར་འགྲོ་བའི་སྐབས་སུ་ལས་སྟངས་འཛིན་བྱེད་མཁན་གྱི་དམིགས་བསལ་གྱི་ལྟེ་གནས་དེ་འདྲ་ཡོད་རེད་བ། Traffic Center ལབ་ནས་ད་དེ་འདྲ་གི་ཀ་བ་འདྲ་ཞིག་དེ་འདྲ་འདུག་བ། གློག་ཀ་དེ་འདྲ་ཊ་ཝར་ལབ་ནས་ད་དེ་འདྲ་ཅིག་ལ་དྲག་རྒོལ་ཚབས་ཆེན་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ཡིན་པས་ནི་ཨི་རན་གྱི་བཤད་སྲོལ་བྱས་པས་ན་ཨ་ནི་ཁོ་རང་ཚོ་གི་ད་ཡར་མར་འགྲོ་དུས་སྟངས་འཛིན་བྱེད་ས་འདི་གི་ཀ་བ་ཟེར་གི་རེད་བ། ད་དེའི་གཏོར་མ་གཏོགས་པའི་གི་ཡར་མར་འགྲོ་བཤུད་བྱེད་རྒྱུ་དང་དེ་འདྲ་གི་ཐོག་ལ་ཡིན་ན་ཁོ་རང་ཚོ་གི་ཨ་ནི་ཅིག་གཏོར་སྐྱོན་ཐེབས་མེད་པ་སྔར་བཞིན་བྱེད་ཐུབ་ཀྱི་ཡོད་ཚུལ་གྱི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་འདུག་ད་དེ་དང་མཉམ་དུ་ལ་གཞན་པ་གཅིག་དེ་ག་ན་བརྒྱབ་འདུག་ཟེར་དུས་ཙམ་པ་གཞན་པ་གཅིག་དེ་དམག་མི་གི་ལྟེ་གནས་གལ་ཆེན་ཡིན་པ། དེ་ནས་འདི་གི་མིང་ལ་བམ་པུ་ལབ་ནས་འདི་འདྲ་ཅིག་ལབ་འདུག་བམ་པུ་ར་བམ་པུ་ར་ལབ་ནས་ད་དེ་འདྲ་ཅིག་ལབ་འདུག་དེ་ནང་ལོགས་ལ་ད་རེས་ཨ་མི་རི་ཀ་གི་དྲག་རྒོལ་ཐེངས་དང་པོ་འདི་གི་གཏོར་རྒོལ་གཏོང་ནས་འདི་ནང་ལ་ཡོད་པའི་གི་ ཁོ་རང་ཚོ་གི་དམིགས་བསལ་གྱི་ལས་ཐོག་གི་དམག་མི་ཟེར་ཡ་ཅིག་རེད་བ། ད་གང་ལྟར་དེ་འདྲས་བདུན་ཙམ་བསད་པ་དང་13་ཙམ་རྨས་སྐྱོན་བཏང་བའི་དེ་འདྲ་གི་གནས་ཚུལ་འདུག་དེ་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན། དམག་མི་ལས་ཐོག་འདི་འདྲས་བསད་རྒྱུ་དེ་ཁོ་གཉིས་བར་དམག་འཁྲུག་བསྐྱར་དུ་བྱུང་ནས་བཟུང་ཆེས་ཐོག་མ་ཨ་མི་རི་ཀ་གིས་བསད་པ་དེ་ཡིན་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་ཁྱོན་བསྡོམས་པ་ཡིན་ན་དམག་མི་བཅུ་གྲངས་བསད་པ་དང་དེ་ནས་20་རྩ་གྲངས་རྨས་སྐྱོན་བཏང་བ་ཟེར་གི་རེད་བ། ད་དམག་འཁྲུག་འདི་གི་ཁྲོད་ནས་དམག་འཁྲུག་བསྐྱར་དུ་སློང་རྒྱུ་འདི་གི་དེ་འདྲ་བཤད་བསྡད་པ་ཅིག་རེད་འདུག་དེ་ནས་ད་དྲག་རྒོལ་ཐེངས་མ་དང་པོ་འདི་འདྲ་ཅིག་བཤད་ཡོང་དུས་འདི་ལ་ཨི་རན་གྱིས་ཕར་ལད་མོ་ནུབ་ཨེ་ཤེ་ཡ་གི་མངའ་ཁུལ་ལ་ཡོད་པའི་ཨ་མི་རི་ཀ་གི་དམག་གི་མ་སྒར་མང་པོ་ལ་ཁོ་རང་ཚོ་གིས་གཏོར་རྒོལ་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་དེ་ནང་ལོགས་ནས་གཙོ་བོ་གཅིག་འདྲ་དེ་ཡིན་ན་ད་ལྟ་སྦ་རེན་རྒྱལ་ཁབ་འདི་ནང་ལོགས་ལ་ཡོད་པའི་གི་ཨི་རན་གྱིས་བཤད་སྲོལ་བྱས་པ་ཡིན་ན་ཨ་མི་རི་ཀ་གི་འཕུར་གྲུ་གི་ད་དམིགས་བསལ་གྱི་ད་ལྟེ་གནས་དེ་ཚོ་སྟངས་འཛིན་བྱེད་ས་ཟེར་གི་རེད་བ། Drone Command Center ལོ་ཡ། ད་གང་ལྟར་དེ་འདྲ་ཅིག་ལ་གཏོར་རྒོལ་བཏང་ཡོད་ཚུལ་གྱི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས་ཨི་རན་གྱིས་ཕར་ལ་དགྲ་ལན་དྲག་རྒོལ་བྱས་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་རེད་འདུག་དེ་ནས་དེ་དང་མཉམ་དུ་ལ་ད་དྲག་རྒོལ་གཉིས་པ་དེ་འདྲ་ཡིན་ན་ཨ་མི་རི་ཀ་གི་ཉི་མ་གཅིག་གི་ནང་ལོགས་ལ་དེ་རིང་ད་ཆུ་ཚོད་ཕྱི་དྲོ་ད་ཆུ་ཚོད་3་པ་ལ་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་ད་ལྟའི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་དྲག་རྒོལ་ཉི་མ་གཅིག་གི་ནང་ལ་ཐེངས་གཉིས་པ་དེ་བྱས་པ་དང་ཁྱོན་བསྡོམས་པ་ཡིན་ན་ད་དྲག་རྒོལ་འདི་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་བྱེད་རྒྱུའི་དམག་འཁྲུག་བྱུང་ནས་བཟུང་དམག་འཁྲུག་བསྐྱར་དུ་ལངས་ནས་བཟུང་ཐེངས་མ་ལྔ་པ་དེ་ཆགས་ཡོད་པ་ཟེར་གི་རེད་བ། དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་དེ་འདྲ་ཡིན་ན་ཨི་རན་གྱིས་གཙོ་བོ་ད་ཁོ་རང་ཚོ་གི་ད་ཅིག་དམག་གི་མ་སྒར་དེ་ཚོ་ཁུལ་ལ་ཨ་ནི་ཅི་ཟེར་གི་རེད་ཅིག་དྲག་རྒོལ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དཔེ་འདྲ་ཆ་བཞག་ན་ཨི་རན་གྱིས་ད་འཕུར་གྲུ་དང་འབར་མདེལ་དེ་འདྲའི་རྒྱག་ས་དང་ཡང་ན་ལྟེ་གནས་དེ་འདྲ་ལ་ཨ་ནི་དྲག་རྒོལ་བྱས་པ། གཙོ་བོ་དེ་འདྲ་ཡིན་ན་ད་ཨི་རན་གྱིས་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་ཚོ་ལ་དྲག་རྒོལ་བྱས། དེ་འདྲ་གི་མཚོན་ཆ་ནུས་པ་དེ་ཚོ་ཨ་ནི་མེད་པ་བཟོ་རྒྱུར་གཙོ་བོ་དམིགས་པའི་ཐོག་ནས་ད་རེས་དྲག་རྒོལ་ཉི་མ་གཅིག་གི་ནང་ལ་ཐེངས་མ་གཉིས་པ་དེ་བྱས་ཚུལ་ཟེར་གི་རེད་བ། གང་ལྟར་དེ་འདྲ་དང་དེ་ཡང་ཨ་ནི་ཅིག་ཨི་རན་གྱིས་ཨ་མི་རི་ཀ་གི་དྲག་རྒོལ་དང་པོ་དེ་ལ་དགྲ་ལན་ཨ་ནི་ཅིག་ནུབ་ཨེ་ཤེ་ཡ་གི་མངའ་ཁུལ་རྒྱལ་ཁབ་མང་པོ་ལ་བྱས་པ་དེ་ལ་ཨ་མི་རི་ཀ་གིས་ལད་མོ་མ་བཏང་ན་ལད་མོ་འདྲ་མ་སོང་ན་ད་གང་ལྟར་དེ་འདྲ་གི་ཐོག་ནས་ཉི་མ་གཅིག་ལ་དྲག་རྒོལ་ཐེངས་མ་གཉིས་པ་དེ་བྱས་ཡོད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ད་ལྟ་ཨ་མི་རི་ཀ་གིས་ཨི་རན་གྱི་ཐོག་ལ་ཉི་མ་གཅིག་གི་ནང་ལ་དྲག་རྒོལ་ཐེངས་མ་གཉིས་པ་བྱས་པའི་གི་གནས་ཚུལ་གསར་ཤོས་རེད་འདུག་ད་དེའི་གི་གཏོར་རྒོལ་ག་ཚོད་བཏང་ཡོད་མེད་དེ་ཚོ་ད་ལྟ་གནས་ཚུལ་ཞིབ་ཕྲ་ཐོན་མེད་པ་ཟེར་གི་རེད་བ། དེ་འདྲ་ཅིག་རེད་བསྡད་ཤག་ད་དེ་དང་འབྲེལ་བའི་གི་ཨི་རན་གྱི་ཡིན་ན་ཨ་ནི་ཅིག་ཨི་རན་གྱིས་མུ་མཐུད་ནས་འཛམ་གླིང་གི་ཆུ་ལམ་ཁག་ཅིག་ཟེར་རྒྱུ་དེ་ཨ་ནི་སྒོ་རྒྱག་གི་ཡིན་ཟེར། སྒོ་ཕྱེ་གི་མེད་ཟེར། ཨ་མི་རི་ཀ་གིས་ཨ་ནི་ཅིག་མུ་མཐུད་ནས་དྲག་རྒོལ་བྱས་པ་ཡིན་ན། ད་ཨ་མི་རི་ཀ་གིས་ཆབ་སྲིད་དྲག་རྒོལ་མ་བྱས་དྲག་རྒོལ་མཚམས་བཞག་པ་ཡིན་ན་དེ་ནི་ཁོ་རང་ཚོ་གིས་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་སྒོ་ཕྱེ་ཡིན་མདོག་མདོག་གི་སྐད་ཆ་དེ་འདྲས་བཤད་པ་རེད་མ་གཏོགས་དྲག་རྒོལ་མཚམས་མ་བཞག་ན་ཨ་ནི་ཨ་མི་རི་ཀ་གིས་ཅི་ཟེར་དགོས་རེད་ཅིག་སྡིགས་ར་དང་ཨ་ནི་ཅིག་དྲག་རྒོལ་མུ་མཐུད་ནས་བྱས་པ་ཡིན་ན་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་རྩ་བ་ཉིད་ནས་སྒོ་ཕྱེ་གི་མེད་ཟེར་ཡག་གི་ཨི་རན་གྱིས་དེ་འདྲས་ཀྱི་སྐད་ཆ་བཤད་ཡོད་པའི་གི་གནས་ཚུལ་ཅིག་ཡོད་པ་མ་ཟད་པའི་གི་ད་དེའི་གི་སྒང་ལ་ཨི་རན་གྱི་དམིགས་བསལ་གྱི་སྐད་ཆ་ཅིག་ག་རེ་བཤད་འདུག་ཟེར་དུས་ཙམ་པ་ཨ་ནི་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་ད་འཛམ་གླིང་གི་ཕ་ནི་གི་ཅིག་སྣུམ་གྱི་འབྲེལ་ལམ་གཙོ་བོ་ཅིག་ཆགས་བསྡད་པའི་གི་ཆུ་ལམ་ཅིག་ཆགས་བསྡད་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་གི་ད་ལྟ་གི་ཕ་ནི་གི་ཆུ་ལམ་དེ་འདྲ་ཡིན་ན་ད་གཙོ་བོ་ཆུ་ཡར་མར་རྒྱུག་ས་དེ་ཕར་ཤན་གྷལ་ཕ་ལབ་ཡ་དེ་དང་གྷལ་ཕ་ཨོཕ་ཨོ་མན་ལབ་ཡ་ད་དེ་གཉིས་ཀྱི་ཐོག་ལ་མར་འབྲེལ་བ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཡིན་ཙམ་པ་ད་ད་ལྟ་གི་འཛམ་གླིང་གི་ཆུ་ལམ་ཁག་ཅིག་འདི་ཡིན་ན་ཆུ་དེ་གི་ཐོག་ནས་ཆ་ཤས་གཅིག་རེད། དེ་ནང་ལོགས་ནས་དམིགས་བསལ་གྱི་ད་འཛམ་བུ་གླིང་གི་སྣུམ་ཕར་ཚུར་འབྲེལ་ལམ་བྱེད་ས་20%་ཐམ་པ་འཛམ་གླིང་གི་སྤྱི་ཡོངས་ཀྱི་འགྲོ་གི་ཡོད་པ་བཤད་བསྡད་ཀྱི་ཡོད་རེད་བ། ད་དེ་མ་ཡིན་པ་གི་ཨ་ནི་འཛམ་གླིང་གི་ཆུ་ལམ་འདི་གི་ཐོག་ནས་མང་པོ་ཅིག་ཡོད་བསྡད་དུས་ཨ་མི་རི་ཀ་གི་ཡིན་ན་སྔོན་མ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་མང་པོ་ལས་ཨ་ནི་ཆུ་ལམ་འདི་གི་ཐོག་ནས་ཕར་ཕྱོགས་ལྷོ་ཕྱོགས་ངོས་སུ་ལ་ཡོད་པའི་གི་འདི་ཆུ་ལམ་དེ་ཚོ་བེད་སྤྱོད་གཏོང་ཟེར་ནས་དེ་འདྲ་བཤད་ཡོང་གི་འདུག་བ། དེ་ལྷོ་ཕྱོགས་ངོས་སུ་ཟེར་ཡོང་དུས་ཙམ་པ་ཨི་རན་གི་ད་ལྡོག་ཕྱོགས་ལ་ཡོད་པའི་གི་ཨོ་མན་རྒྱལ་ཁབ་དང་དེ་ཚོ་གི་ཕྱོགས་ལ་ད་ཆུ་གི་ལམ་ཁ་དེ་ཆགས་ཡོང་གི་ཡོད་རེད་བ། ད་དེ་ཡིན་དུས་ཙམ་པ་ད་དེ་ཚོ་གི་ཐོག་ལ་འཛམ་གླིང་གི་ཚོང་འབྲེལ་གྲུ་གཟིངས་དེ་འདྲའི་མང་པོ་ཅིག་འགྲོ་དུས་ད་དེ་ཚོ་ཡན་ཆོད་ཡིན་ན་ཨ་ནི་ཨི་རན་གིས་ད་བཀག་སྡོམ་བྱེད་ཀྱི་ཡིན་ཟེར་ནས་དེ་འདྲ་གི་ཉེན་བརྡ་བཏང་ཡོད་པའི་གི་གནས་ཚུལ་འདུག་དེ་ཡིན་དུས་ད་དེ་ག་རེ་རེད་ཟེར་དུས་ཙམ་པ་ཁོ་གཉིས་བར་དུ་ལ་དམག་འཁྲུག་བྱུང་ནས་གཙོ་བོ་དེ་ད་འཛམ་གླིང་གི་ཆུ་ལམ་ཁག་ཅིག་ཧོར་མུ་ཛི་ལབ་ཡ་འདི་གི་ཐོག་ལ་ཨ་ནི་ཅིག་དམག་འཁྲུག་གཙོ་བོ་རྒྱབ་རྒྱུ་གི་གནད་དོན་ཅིག་བྱུང་བསྡད་པ་ཆགས་བསྡད་ལེ་རེད་བ། དེ་ཡིན་དུས་ཙམ་པ་ད་དེའི་གི་ཁྲོད་ནས་དམིགས་བསལ་གྱི་ཐོས་པ་ཅིག་ག་རེ་སླེབས་ཡོད་ཟེར་ན་ད་ཨི་རན་གིས་འཛམ་གླིང་ཆུ་ལམ་ཁག་ཅིག་ཧོར་མུ་ཛི་ཟེར་ཡ་འདི་ཙམ་མ་ཟད་པའི་གི་གཞན་པ་ཆུ་ལམ་དེ་ཚོ་ཡི་བཀག་སྡོམ་བྱེད་རྒྱུ་གི་ཨ་མི་རི་ཀ་ལ་ཉེན་བརྡ་གཏོང་འདི་ཁོ་གཉིས་བར་གྱི་ད་ཆུ་ལམ་གྱི་ཐོག་ནས་དམག་འཁྲུག་ཁྲོད་ནས་གནས་ཚུལ་གསར་པ་ཅིག་ཆགས་ཏེ་ད་ད་ལྟ་ཧ་ཅང་གི་ཛ་དྲག་ཆེན་པོ་འགྲོ་གིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་དང་འབྲེལ་བའི་གི་ཨ་མི་རི་ཀ་གི་ཡིན་ན་ཨ་ནི་ཁོ་རང་ཚོ་གི་ཨི་རན་གི་ཚོང་འབྲེལ་གྱི་གྲུ་གཟིངས་དེ་ཚོ་ཕར་ཚུར་འགྲོ་རྒྱུ་དེ་ཚོ་ཚང་མ་བཀག་སྡོམ་བྱེད་རྒྱུ་གི་ཨ་ནི་ཅིག་ཁོ་རང་ཚོ་གི་དམག་གི་དཔུང་འཇུག་དེ་འདྲ་ཡིན་ན་འགོ་བཙུགས་ཟིན་པ། ད་དེ་འདྲ་ཅིག་རེད་ཡོང་དུས་ཨ་ནི་ཅིག་ཁོ་གཉིས་བར་དུ་ལ་ད་ཕན་ཚུན་གྱི་དྲག་རྒོལ་བྱེད་རེས་དང་ཨ་ནི་ཅིག་ཕན་ཚུན་གྱི་ ད་གྲུ་གཟིངས་དེ་ཚོ་བཀག་སྡོམ་བྱེད་རྒྱུ་གི་ཐོག་ནས་ཛ་དྲག་ཧ་ཅང་ཆེན་པོ་འགྲོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་རེད་དེ་ཤག་དེ་ཡིན་ཙང་ལ་གནད་དོན་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་མཉམ་ད་ལྟ་ཡང་ལོག་ཤོག་ད་གནས་གསར་པ་ཤེས་རྒྱུ་རེད། དེ་འདྲ་ཡོད་བསམ་གི་འདུག་འོ་དེ་འདྲ་ཡིན། ཐུགས་རྗེ་ཆེ།